དེ་ནས་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ལ་བསླབ་པ། འདིའི་སྐབས་ལ་ཤེས་དགོས་པ་གཅིག་སྟེ། གཅིག་ནི་ག་རེ་ཟེར་ན་བརྩོན་འགྲུས་ཀྱི་རྣམ་དབྱེ། བརྩོན་འགྲུས་ཀྱི་ནི་དབྱེ་བ། དེ་རེད། གཉིས་ནི་བརྩོན་འགྲུས་ག་འདྲས་ཟིག་བྱས་ནས་བརྩོན་འགྲུས་བྱེད་སྟངས། བརྩོན་པ་བྱེད་སྟངས་དེ་གཉིས་དེ་ཤེས་དགོས་པ་གལ་ཆེན་པོ་རེད། དང་པོ་ང་ཚོ་བརྩོན་འགྲུས་ལ་དེ་སྤྱིར་བཏང་དགེ་བ་ལ་སྤྲོ་བ། དགེ་བ་བྱེད་པ་ལ་སྤྲོ་བ། འོ་དེ་ལ་བརྩོན་འགྲུས་ཟེར་ལབ་ཀྱི་རེད། དེ་མ་གཏོགས་ང་ཚོ་ལས་ཀ་མང་པོ་ཅིག་ལས་བྱས་པ་དང་། དཀའ་ལས་མང་པོ་ཞིག་བརྒྱབ་བྱས་པ་ཚང་མ་ལ་བརྩོན་འགྲུས་ལབ་ཀྱི་ཡོད་མ་རེད། བརྩོན་གང་དགེ་ལ་སྤྲོ་བ་ཟེར། དགེ་བ་བྱེད་པ་ལ་དགའ་བ། དགེ་བ་བྱེད་པ་ལ་སེམས་དགའ་བོ་ཡོད་པ། དགེ་བ་ཅིག་བྱེད་རྒྱུ་རག་ན། དགེ་བ་ཅིག་བྱེད་ཐུབ་པ་བྱུང་ན་སེམས་ལ་དཔེ་དགའ་སང་སང་འགྲོ་ཡ། འོ་དེ་ལ་བརྩོན་འགྲུས་ཟེར་ལབ་ཀྱི་ཡོད་རེད། དེ་འདྲ་གི་བརྩོན་འགྲུས་དེ་ལ་ག་ཚོད་ཡོད་པ་རེད་ལབ་ན། གོ་ཆའི་བརྩོན་འགྲུས་ཟེར་ཅིག་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་ཡ་ཅིག་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར། དེ་འདྲ་གི་བརྩོན་འགྲུས་གསུམ་ཡོད་པ་རེད། ད་གོ་ཆའི་བརྩོན་འགྲུས་ལབ་པ་དེ་མདོར་བསྡུས་ན་སྙིང་སྟོབས་ཅིག་རེད། སྙིང་སྟོབས་ག་འདྲས་ཅིག་ཡོད་རེད་ལབ་ན། སངས་རྒྱས་ཐོབ་པ་གི་ཆེད་དུ་དཀའ་ལས་ག་ཚོད་ཅིག་བརྒྱབ་དགོས་ན་ཡང་བརྒྱབ་གི་ཡིན། སེམས་ཅན་གཅིག་གི་ཆེད་དུ་དམྱལ་བ་མནར་མེད་ནས་ལོ་དུང་ཕྱུར་མང་པོ་བསྡད་དགོས་ན་ཡང་བསྡད་གི་ཡིན། དཀའ་ལས་ག་ཚོད་ཅིག་འཕྲད་ན་ཡང་དཀའ་ལས་རྒྱབ་གི་ཡིན་སྙམ་པ་དེ་ལ་གོ་ཆའི་བརྩོན་འགྲུས་ལབ་གི་ཡོད་རེད། བརྩོན་འགྲུས་ཀྱི་མ་རྩ་གཞི་རྟེན་སྙིང་སྟོབས་ཅིག་མེད་ན་བརྩོན་འགྲུས་དེ་རྩོམ་ཐུབ་ཡོད་པ་མ་རེད། ཡིན་ཙང་གོ་ཆའི་བརྩོན་འགྲུས་ཟེར། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་ཡ་དེ་སྒང་ནས་ང་ཚོ་བཤད་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་པ་ད་དེ་དང་འདྲ་པོ་རེད། ཕར་ཕྱིན་དྲུག་ལ་སྦྱིན་པ་གཏོང་བ་དང་། ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་པ་དང་། བརྩོན་འགྲུས་རྩོམ་པ། བསམ་གཏན་ཤེས་རབ་ལ་སོགས་པ་ལ་བརྩོན་འགྲུས་བྱས་ནས་དེ་དག་ལག་ལེན་དུ་བསྟར་ནས་སྒྲུབ་པ་དེ་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་ཡ་དེ་རེད། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ལབ་དེ་སྙིང་རྗེ་དང་བྱམས་པ་གི་སེམས་ཀྱིས་འགྲོ་བ་གཞན་སྡུག་བསྔལ་ལས་མནར་བ་དེ་དག་ལ་སྐྱབས་དང་དཔུང་གཉེན་བྱེད་པ། ཁོ་རང་ཚོ་ལ་རོགས་པ་བྱེད་པ། ཁོ་རང་ཚོ་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་བརྩོན་འགྲུས་བསྟེན་པ། འོ་དེ་འདྲ་གཅིག་ལ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཟེར། བརྩོན་འགྲུས་དེ་མདོར་བསྡུ་ན་འོ་དེ་འདྲ་གི་གསུམ་ཅིག་ཡོད་པ་རེད། དེ་ནས་བརྩོན་འགྲུས་ཀྱི་ལྡོག་ཕྱོགས་འདྲ་ན་འདྲ། ཡང་མིན་ན་བརྩོན་འགྲུས་རྩོམ་སྟངས་འདི་འདྲ་བོ་དེ་ག་རེ་ལབ་ན་ལེ་ལོ་སྤང་དགོས་ཀྱི་ཡོད་པ་རེད། དོན་དག་རྡོག་རྡོག་ལེ་ལོ། ལེ་ལོ་ལ་གསུམ་ཡོད་པ་རེད། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་གི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ། ད་དེ་གསུམ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ལབ་དེ་གང་ལ། བྱ་བ་ངན་པ། ཆོས་དང་མི་མཐུན་པ། དགེ་བའི་ཆོས་དང་མི་མཐུན་པ། ད་རྒྱན་པོ་རྩེ་བ། དོན་མེད་ཀྱི་འཆལ་གཏམ་སྨྲ་བ། ཡང་དག་པའི་གྲུབ་འབྲས་དེ་འདྲའི་གཅིག་ཀྱང་མིན་པའི་ད་བྱ་བ་མང་པོ་སྡིག་པའི་ལས་ལ་བརྩོན་པ་བྱེད་པ་དེ་ཚོ་བརྩོན་འགྲུས་མ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཆགས་བསྡད་ཡོད་པ་རེད། སྒྱིད་ལུག་པའི་ལེ་ལོ་ལབ་དེ་གང་ལ། ང་ཚོ་ད་དེ་རིང་བྱེད་ཐུབ་ཀྱི་མི་འདུག་སང་ཉིན་བྱེད་དགོས། སང་ཉིན་བྱེད་ཐུབ་ཀྱི་མི་འདུག་གནངས་ཉིན་བྱེད་དགོས། ཡང་མིན་དེ་འདྲ་བསམ་ནས་ང་རང་ཚོ་རྒྱུན་རིང་པོ་ཕར་བཞག་བཞག་ནས་ལག་ལེན་བསྟར་གྱི་མི་འདུག་བ། དེ་མི་ཚང་མ་ལ་དེ་ཡོད་རེད། དེའི་དཀའ་ངལ་དེ། དེ་འདྲ་ལ་སྒྱིད་ལུག་པའི་ལེ་ལོ་ཟེར། བདག་ཉིད་བརྙས་པའི་ལེ་ལོ་ཟེར། བདག་ཉིད་བརྙས་པའི་ལེ་ལོ་ལབ་ན་སྙིང་སྟོབས་ཆུང་ཆུང་། ད་ང་རང་དཔེ་ཁོ་རང་མི་ཉམ་ཆུང་ཆུང་ཡིན། དམ་པའི་ཆོས་སྒྲུབ་ཐུབ་ཀྱི་མ་རེད། སངས་རྒྱས་ཐུབ་ཀྱི་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད་བསམ་ནས་སོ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 ་མར་མཐོང་ཆུང་བྱས་ནས་སོ་སོ་མར་མནན་ནས་བྱ་བ་ཡང་དག་པ་དང་དགེ་བའི་ཆོས་ཡང་དག་པ་ལ་འཇུག་པའི་གོ་སྐབས་མི་ལེན་པ། དེ་ལ་བདག་ཉིད་བརྙས་པའི་ལེ་ལོ་ལབ་ཀྱི་ཡོད། དེ་གསུམ་དེ་ལེ་ལོ་དེ་གསུམ་དེ་བཀག་པ་ཡིན་ན། དེའི་ལྡོག་ཕྱོགས་ཀྱི་བརྩོན་འགྲུས་ལབ་ཡ་དེ་རང་ཤུགས་ཀྱིས་སླེབས་ཡོང་བ། དེ་འདྲ་ཞིག་རེད། བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་ལ་སློབ་པའི་སྐབས་འདི་ལ། ད་དེ་འདྲ་ཅིག་ཤེས་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ།